ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་སྐབས་ཨ་མི་རི་ཀའི་ནང་དུ་བོད་མི་2000་ལྷག་ཡོད་པར་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེའི་ནང་གི་བོད་མི་མང་ཆེ་ཤོས་ཡིན་ན་ཕྱི་ལོ་1992་ལོར་ཨ་རིའི་གཞུང་གིས་རྒྱ་གར་དང་བལ་ཡུལ་ནང་ཡོད་པའི་བོད་མི་1000་ཨ་རིའི་ནང་ལ་གཞིས་ཆགས་སུ་བླངས་པ་དེ་ལ་བརྟེན་ནས་ད་ཐེངས་ཨ་རིའི་ནང་ཕེབས་ཡོད་པ་རེད། བོད་མི་1000་ཨ་རིའི་ནང་གཞིས་ཆགས་སུ་མ་ཕེབས་པའི་སྔོན་ལ་ཡིན་ན་ཨ་རིའི་ནང་དུ་བོད་མི་500་ཙམ་ལས་གནས་སྡོད་བྱས་མི་འདུག་དེ་དག་ལས་མང་ཆེ་ཤོས་ཡིན་ན་སྒེར་གྱི་ཐབས་ལམ་འདྲ་མིན་ལ་བརྟེན་ནས་ཨ་རིའི་ནང་ཕེབས་འདུག་ཕྱི་ལོ་1967་དང་69་ལོ་ལ་ཨ་རི་གི་ཤིང་ལས་ཚོང་གཉེར་བཟོ་གྲྭ་ཞིག་གིས་བོད་མི་27་ཨ་རིའི་ནང་ལ་ཞིང་སྤྱོད་ཀྱི་ལས་ཀ་གི་ཆེད་དུ་བླངས་ཡོད་པ་དེ་དག་ཡིན་ན་ཨ་མི་རི་ཀའི་ནང་ལ་བོད་མི་གཞིས་ཆགས་སུ་ཕེབས་པ་ཐོག་མ་དེ་རེད་འདུག་དེའི་ནང་གི་གཅིག་ཡིན་ན་འཇིགས་མེད་སྟོབས་རྒྱལ་ལགས་རེད། དེ་རིང་གི་ང་ཚོ་དཔྱད་གླེང་གི་ལེ་ཚན་ནང་དུ་འཇིགས་མེད་སྟོབས་རྒྱལ་ལགས་དང་མཉམ་དུ་སྐབས་དེ་གི་གནས་སྟངས་ཀྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། འཇིགས་མེད་ལགས་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་སྒྲ་འཇུག་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངས་ད་ལྟ་ཞུས་པ་ནང་བཞིན་ཁྱེད་རང་ཡིན་ན་ཕྱི་ལོ་1969་ལོ་ཨ་རི་ལ་ཕེབས་ཤག་ཨ་ནི་ཨ་རི་ལ་མ་ཕེབས་སྔོན་ན་ཁྱེད་རང་ག་རེ་ག་རེ་བྱས་ཡིན་ངོ་སྤྲོད་ཅིག་གནང་རོགས། ཨ་རི་མ་ཕེབས་གོང་ནས་ཕ་གི་ང་1959་ལོར་སླེབས། ཕ་གི་སློབ་གྲྭ་རྡ་རམ་ས་ལ་ལ་སློབ་གྲྭ་ཕྱིན། སྨན་རྩིས་ཁང་སློབ་གྲྭ་ཕྱིན་པ་ཡིན། དེ་ནས་ཧིན་དི་སྐད་མགྱོགས་པོ་ཤེས་མེད་ཙང་བོད་གཞུང་གི་སྐད་སྒྱུར་དེ་འདྲ་བྱས་བྱས་ཞབས་ཕྱི་དོན་གཅོད་དེ་བྱས་བྱས་ཞུས་བསྡད་པ་ཡིན། ལགས་སོ། ད་ཕྱི་ལོ་1967་དང་69་སྐབས་དེ་ལ་ཁྱེད་རང་ཚོ་ཞིང་སྤྱོད་ཀྱི་ཆེད་དུ་མི་27་ཨ་རིའི་ནང་ཕེབས་ཡོད་རེད་བ། ད་ཁྱེད་རང་ནི་དེའི་ནང་གི་གཅིག་རེད། ཐོག་མར་ཁྱེད་རང་ཚོ་ཨ་རིའི་ནང་ཕེབས་སྟངས་དེ་ག་འདྲ་བྱས་ནས་ཕེབས་པ་རེད། དེ་བོད་གཞུང་ནང་སྲིད་ལས་ཁུངས་ཀྱིས་ང་ཚོ་བོད་པ་གཞིས་ཆགས་བཏང་ཡག་གི་ཐབས་ཤེས་གནང་ནས་ང་ཚོས་དང་པོ་མི་26། མི་དྲུག་བཏང་ན་ཨ་ནི་དེའི་གཞུག་གུ་དེ་ཁོང་ཚོ་ཡག་པོ་བྱུང་ཡོད་ཙང་ང་ཚོ་མི་21་བྱས་27་འོག་ཏུ་སླེབས། 69་ལ། ལགས་སོ། དེ་ད་ཅིག་བོད་གཞུང་ལ་འབྲེལ་བ་དང་ཨ་ནི་ཅིག་ཨ་རིའི་ནང་ནས་ཨ་རིའི་གཞུང་དང་ཨ་ནི་ད་ལྟ་གི་ཞིང་ལས་ཞིང་གི་བཟོ་གྲྭ་ཁོ་རང་ཚོ་འབྲེལ་བ་ཡོད་རེད། འདི་ང་ཚོའི་ཨ་རིའི་དོན་གཅོད་ཀྱི་དོན་གཅོད་ལས་ཁུངས་ནས་Great Northern Paper Company ཟེར་དེ་ལ་ཡ་འབྲེལ་བ་གནང་ནས་དེ་འདྲ་བྱུང་བ་དེ་འདྲ་རེད། ལགས་སོ་ལགས་སོ། ཨ་ནི་ཁྱེད་རང་ཚོ་ད་ཐེངས་དང་པོ་བོད་ནས་རྒྱ་གར་ལ་ཡོང་། རྒྱ་གར་ནས་ཨ་རི་ཡོང་དུས་སྒང་ལ་ཅིག་ད་འཛམ་བུ་གླིང་གི་ས་ཆ་མ་འགྲོ་འཛམ་བུ་གླིང་གི་ནུབ་ཕྱོགས་དེ་འདྲའི་ཅིག་ལ་ཕེབས་ཀྱི་ཡོད་རེད། ཨ་ནི་ཐོག་མར་གནམ་གྲུའི་ནང་ནས་ཚུར་ཡོང་བྱས་ནས་ཅིག་ཨ་རི་སླེབས་དུས་སྒང་ག་འདྲ་ཞིག་ཚོར་སོང་། རྩ་བའི་ཨ་རི་རང་སླེབས་པའི་སྒང་ད་མི་ཚོར་སྣང་སྐྱིད་པོ་ཞེ་དྲག་བྱུང་། གང་ཡིན་ཟེར་ན་ག་རེ་ཡིན་ན་ཡང་སྐད་ཆེན་པོ་ཡོད་རེད་བ། རྒྱ་གར་ནང་ཏོག་ཙམ་བསྡད་པ་ཡིན་ཙང་ཨ་ནི་ཨ་རིའི་ལོ་རྒྱུས་ཏོག་ཙམ་ཧ་གོ་ཡོད། ཡིན་ནའི་ད་ལས་ཀ་བྱེད་དུས་ཙང་གི་དེ་ཤིང་བཅད་ཡག་གི་ཨ་ནི་འཕྲུལ་འཁོར་ཆེན་པོ་དེ་ཚོ་མཐོང་བའི་སྒང་ལ་ཏོག་ཙམ་ཧང་སང་གི་འདུག་ག་སོ་རེད། དཀའ་ལས་ཁག་པོ་འདུག་དང་པོ་ལམ་སང་ཤེས་ཡག་རེད། ད་ཁྱེད་རང་ཚོ་ལས་ཀ་གི་ཆེད་དུ་ཡོང་བ་རེད། ལས་ཀ་དེ་ཤིང་བཅད་ཡག་ཆེད་དུ་རེད་བ། ལགས་རེད། ཨ་ནི་ཁྱེད་རང་ཚོ་ལས་ཀ་ངོ་སྤྲོད་ཅིག་བྱེད། ལས་ཀ་ག་རེ་ག་རེ་བྱེད་རེད། ད་ལས་ཀ་དང་པོ་དེ་དེ་རེད། ང་ཚོ་དེ་ག་དེ་7་10་ང་ཚོ་ལ་སློབ་སྦྱོང་སྤྲད་པ་རེད། འཕྲུལ་ཆས་དེ་ག་བེད་སྤྱོད་བྱེད་སྟངས། ང་ཚོ་དེ་ག་རེ་ཟེར་ན་ཊེ་རེག་ཊར་དེ་འདྲ་འདུག་བ། ཤིང་ཡར་མར་དབོར་ཡག་ཨ་ནི་ཅེན་སོ་ཟེར་དུས་ཙང་དེ་སོག་ལེ་ལག་པ་མིན་པ་མི་ཞིག་དེ་ཅེན་སོ་ཞིག་ཡོད་རེད་བ། ད་དེ་ག་དེ་ནོར་འཁྲུལ་གཅིག་བཏང་ཡིན་ན་ཞེ་དྲག་རྙོག་དྲ་ཡོད་རེད། ད་དེ་གང་ག་ཆ་ཚང་གལ་ཆེ་ཤོས་དེ་ག་རེ་ཟེར་ན་ཡག་པོ་སེབ་ཊི་གི་ད་ག་སོ་རེད། ཅིག་སོ་སོར་སྐྱོན་མ་བྱས་ཀྱི་ཆེད་དུ་སློབ་སྦྱོང་དེ་བྱས་ཨ་ནི་ཁོ་བེད་སྤྱོད་བཏང་ཡག་དེ་དང་པོ་དེ་པ་དཀའ་ལས་ཁག་པོ་ཞེ་དྲག་འདུག་གང་ཡིན་ཟེར་ན་ང་ཚོ་མི་ཚེའི་ནང་ལ་དེ་འདྲས་ང་ཚོ་གོམས་གཤིས་ཡོད་མ་རེད། མཐོང་མྱོང་ཡོད་མ་རེད། བྱེད་མྱོང་ཡོད་མ་རེད། ང་ཚོ་བོད་ལ་རྒྱ་གར་ཆ་བཞག་ན་རྡ་རམ་ས་ལ་ཤིང་བཅད་མཁན་དེ་ཚོ་སྟ་རེ་དྲན་འགྲོ་གི་རེད་བ། རེད། ལ་ཨ་ནི་ཁྱེད་རང་ཚོ་ད་མི་27་ཡོད་རེད་བ། བོད་པ། བོད་པ་27་ཁོ་ན་རེད། ད་དེ་གི་བཟོ་གྲྭ་དེ་ན་ལས་ཀ་ལས་མཁན་མང་པོ་ཡོད་ཀྱི་རེད་བ། ད་དེ་བོད་པ་གཅིག་པོ་ཚད་ཀྱི་མ་རེད། དེ་ནང་ནས་ཁེ་ནེ་ཌི་ཡན་ཞེ་དྲག་ཡོད་རེད། ཧྥ་རེན་ཆི་ཁེ་ནེ་ཌི་ཡན། ག་རེ་ཟེར་ན་ང་ཚོ་དེ་སླེབས་དགོས་རྒྱུ་མཚན་དེ་མེན་དེ་ས་ཆ་མཐོ་པོ་བྱས་གྲང་མོ་བྱས། ཨ་ནི་ཁོང་ཚོས་བོད་པ་དེ་འདྲས་བྱས་བྱས་ཨ་ནི་ས་མཐོ་པོ་ནས་མི་འདུག་ཟེར་གོ། ཨ་ནི་ང་ཚོའི་དོན་གཅོད་དེ་ཕར་ཚུར་བཀའ་མོལ་བྱུང་ནས་དེ་འདྲས་བྱས་སླེབས་པ་དེ་འདྲ་རེད། དེ་བཞིན་ཧྥ་རེན་ཆི་ཁེ་ནེ་ཌི་ཡན་ཚོའི་པེ་ཤག་གང་ག་ཁོ་རང་ཚོའི་ཧྥ་རེན་ཆི་ལུང་པ་ཁེ་ན་ཌ་ལ་ཕར་འཁྱེར་ཕྱིན་ནས་ཉི་མ་ལྔ་ལས་ཀ་བྱས་ཨ་ནི་པེ་ཤག་ཕ་གིར་འཁྱེར་བསྡད་ཀྱི་ཡོད་རེད་བ། རེད་བ། དེ་ཨ་ནི་ས་ཁུལ་གྱི་མི་མང་གིས་རྙོག་དྲ་ཞེ་དྲག་བཤད་ཀྱི་ཡོད་རེད། དེ་འགྲིག་གི་མི་འདུག་དཔལ་འབྱོར་གང་ག་ཕར་འགྲོ་གི་ཟེར། དེ་འདྲ་ཡིན་ཙང་ཁོང་ཚོས་ཨ་ནི་ད་ཅིག་དེ་ཨི་མི་གྷི་རེན་ཊི་ལེན་པ་ཡིན་ན་ཨ་ནི་མེན་ལ་བསྡད་བྱས་ཨ་ནི་པེ་ཤག་དེ་ལས་ཀ་དེ་ནས་བྱས་པེ་ཤག་ད་ག་འགྲོ་སོང་བཏང་ཡག་གི་དམིགས་ཡུལ་རུ་དེ་ལ་རེད། ཨ་ནི་ཁྱེད་རང་ཚོ་ལས་ཀ་བྱས་ཡིན་ན་པེ་ཤག་ད་ཕོགས་ཐོབ་ཅིག་ཨོ་ཟིག་ཡོད་རེད། ཁྱེད་རང་ཚོ་འཚོ་བ་གནས་སྟངས་ག་འདྲ་ཡོད་རེད། ད་དེ་རྙོག་དྲ་ཚ་པོ་ཞེ་དྲག་རེད། ལགས་སོ། ང་ཚོ་ལ་དེ་ཡོད་མ་རེད། ག་སོ་རེད། ཆུ་ཚོད་གླ་ཡོད་མ་རེད། སོ་སོས་ག་ཚོད་བྱས་པ་དེ་ལ་ཡང་ཨ་ནི་གླ་སྤྲད་དགོས། ད་དཔེ་རུ་བཞག་པ་ཡིན་ན་ཀོཊ་ཤིང་ཀོཊ་གཅིག་ཟེར་དགོས་རེད། ཕིཊ་4་བྱས་ཕིཊ་8་བྱས། དེ་ཕིཊ་4་འདོམ་བརྒྱབ་ནས་བརྩིགས། དེ་འདྲ་གཅིག་ལ་ཡ་ཀོཊ་གཅིག་ཟེར་བ། སྒོར་མོ་དེ་འདྲ་པེ་ཤ་50་རེད་གོ། དེ་ང་ཚོ་མི་ལྔ་ལ་བགོ་བཤའ་རྒྱག་དགོས་རེད། ལགས་སོ་ལགས་སོ། བྱས་ཙང་དུས་ཙང་དཀའ་ངལ་ཆེ་ཤོས་གཅིག་དེ་བྱུང་བ་རེད། ཨ་ནི་སྐབས་དེ་ལ་ད་ཁྱེད་རང་ཚོ་གི་ལས་ཀ་བྱེད་ཡ་གི་གླ་ཆ་དེ་གི་འཚོ་བ་འདྲ་བོ་འགྲིག་གི་ཡོད་རེད། ད་གང་ལྟར་འཚོ་བ་འགྲིག་འགྲིག་བྱས་ནས་ང་ཚོ་ལམ་འགྲོ་སྤྲད་ཡ་བྱས་ད་འགྲིག་རེད་བ། དེ་ཡིན་ནའི་འདི་ག་ཚོད་རེད་ཅིག་བལ་བལ་ལོག་ལོག་ཡོད་མ་རེད། དེ་འདྲས་ཡིན་ཙང་ཨ་ནི་ག་ཚོད་ཟེར་ན་ང་ཚོ་ག་ལེ་ག་ལེ་ལ་དུས་ཚོད་བཙན་གྱི་བཙན་ང་ཚོ་ལོ་གཉིས་ཀྱི་ལོ་གསུམ་གྱི་འདི་ཡོད་རེད། ད་གན་རྒྱ་ཡོད་རེད། ཡོད་པ་ཡིན་ནའི་ཀམ་པ་ནི་འདི་ལ་ཡ་ཁོ་རང་ཚོའི་དཔལ་འབྱོར་གྱི་གོད་ཆག་ཆེན་པོ་བྱུང་བ་རེད། བྱུང་ཙང་ང་ཚོས་ཨ་ནི་ཀམ་པ་ནི་ལ་ཡ་ང་ཚོ་ཕྱིན་པ་ཡིན་ན་འགྲིག་གི་རེད་པས་ཟེར་བྱས་ཨ་ནི་ཁོང་ཚོས་འགྲིག་གི་རེད་ཟེར་བྱས། ཨ་ལས། ད་ཁྱེད་རང་ཚོ་ཐེངས་དང་པོ་ཨ་རི་ཡོང་དུས་སྒང་ལ་ཅིག་ད་སྤྱི་ཚོགས་མ་འདྲ་བ་ཅིག་རེད། ཅིག་ད་ལུགས་སྲོལ་དང་ལམ་སྲོལ་འདྲ་གི་མ་རེད། ད་ག་ནང་བཞིན་སྐད་ཡིག་ཡང་མ་འདྲ་བ་ཅིག་རེད། ཨ་ནི་ཁྱེད་རང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་སོང་། ད་དཀའ་ངལ་ཆེ་ཤོས་དེ་ང་ཚོ་ཤིང་གཅོད་གནམ་གཤིས་གྲང་མོ་དེ་དང་ཤིང་གཅོད་གནམ་གཤིས་གྲང་མོ་ག་ཚོད་སོང་དེ་དང་30 below zero། གངས་ཕལ་ཆེར་བྱེད་ཀྱི་ན་ཕིཊ་བྱེད་ཀྱི་ན་མཐོ་ཚད་རུ་བཞི་ཙམ་འདྲ་ལྔ་ཙམ་འདྲ་ཡོད་རེད། དེའི་དཀྱིལ་ལ་ཡ་ཤིང་ནགས་དཀྱིལ་ཕྱིན་བྱས་ཤིང་བཅད་པ་རེད། ཨ་ལས་ཤིང་མ་བཅད་གོང་ནས་དེ་གའི་གངས་དེ་གའི་ཕར་བཞག་ཨ་ནི་གཞི་ནས་གཅོད་དགོས་རེད། ད་དེ་ག་ཤོར་དེ་གའི་ང་ཚོ། ཨ་ནི་ཁྱེད་རང་ཚོ་གི་ནི་ཨིན་ཇི་དེ་འདྲ་ཡག་པོ་མཁྱེན་གྱི་ཡོད་རེད། བྱང་ཐང་དང་པོ་ཡོང་ད་དུས། ཨིན་ཇི་ང་ཚོ་ཁ་ཤས་ཅིག་ཨོ་ཤེས་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་ག་སོང་རེད། གཞན་དག་ཁོང་ཚོ་ཁ་ཤས་དཀའ་ངལ་ཆེན་པོ་ཡོད་རེད། ད་ཡིན་ན་ང་ཚོ་ཅིག་ཅིག་ཨ་ནི་ཁོང་ཚོ་སྔོན་ལ་ང་ཚོ་ཡག་ག་ག་རེ་བྱུང་ན་ཁོང་ཚོ་སྔོན་ལ་མི་དྲུག་ཕེབས་ཡོད་རེད་བ། ཁོང་ཚོ་མོ་ཊ་བཏང་ཡག་བཏང་ཅིག་བྱས་དེ་ཚོ་ལ་གང་ག་རྒྱུས་ཡོད་དེ་ཚོ་གང་ག་བྱས། ང་ཚོ་བསྡད་ས་ཁང་པ་ཅིག་གི་མི་27། ཁྱོ་ག་རང་རང་ཅིག་27་བྱས། ཨ་ནི་ཊེ་ལར་ཧའུ་སི་ནང་གཅིག་ནང་ལ་ཁ་ལག་ཟ་ས་བྱས་གཅིག་ནང་ལ་ང་ཚོ་བསྡད་ས་བྱས་བསྡད་ཡོད་རེད་བ། ཨ་ནི་ང་ཚོ་འདི་གཟའ་སྤེན་པ་དང་ཉི་མ་ལ་ཡང་མཚམས་མཚམས་ང་ཚོ་དགེ་རྒན་དེ་འདྲ་བྱས་ཨིན་ཇི་བསླབ་བྱེད་ཀྱི་ཡོད་རེད། ཨ་ལ་ཁྱེད་རང་ཚོ་བོད་པ་27་དེ་མཉམ་དུ་བསྡད་ཡོད་རེད། རེད། ང་ཚོ་27་དེ་ག་གེ་མེད་ས་ཐང་ཅིག་ལ་ཡ་ཊེ་ལར་ཧའུ་སི་བརྒྱབ་བྱས་ཏེ། ཨ་ནི་ལུང་པའི་ནང་གི་མི་དེ་ཚོ་ང་ཚོའི་མིང་ལ་ག་རེ་ཟེར་ན་བོའི་སི་ཟེར་གྱི་ཡོད་རེད། ང་ཚོ་བྷ་སི་བཏང་ཡར་མར་འགྲོ་གི་རེད། ཡིན་ནའི་བ་ཛར་ལ་བསྡད་ཚེ་སོ་སོ་སྒེར་གྱི་འགྲོ་དགོས་བྱུང་ན་ཧན་ཅེག་བྱས་འགྲོ་དགོས་རེད་བ། རེད་བ་རེད་བ། ཨ་ནི་མི་དེ་ཚོ་བཀག་གི་རེད། Are you boys? ཁྱེད་རང་བོའི་སི་ཡིན་པས་ཟེར་གྱི་རེད། ཨ་ནི་བོའི་སི་ཡིན་ཟེར་ན་ཀེ་རེ་ཡན་ཟེར་གྱི་རེད། དེ་འཛུལ་ཟེར་ཞིང་། ཨ་ལ་ཨ་ནི་ཁྱེད་རང་ཚོ་ད་མི་27་དེ་འདྲའི་བསྡད་ཡོད་རེད་བ། ད་མི་27་དེ་ཚོ་ད་ལྟ་ཡིན་ན་ཨ་རིའི་ནང་ཐེངས་དང་པོ་ཡོང་མཁན་གྱི་གྲངས་རེད། ད་ཁྱེད་རང་ཚོ་ཨ་རིའི་ནང་ཕེབས་ནས་ལོ་40་ལྷག་ད་40་ཙམ་དེ་འདྲའི་འགྲོ་གི་འདུག་ད་དེང་སང་ཁྱེད་རང་གི་ཅིག་རོགས་པ་ཚོ་ག་པར་ག་པར་ཡོད་རེད། ད་ང་ཚོའི་རོགས་པ་མང་ཆེ་དེ་ཨོ་རི་གོན་དང་ཝ་ཤིང་ཊོན་ཡོད་རེད། ལགས་སོ། དེ་ནས་ཁ་ཤས་ནིའུ་ཡོག་ལ་ཡོད་རེད། ཨ་ནི་ཁ་ཤས་དེ་བ་ལ་ཡོད་རེད། ད་གང་ག་ད་མང་ཤོས་དེ་ཝེསྟ་ཀོ་སི་ཊི་ལ་ཡོད་རེད། རེད། ཨ་ནི་ཁྱེད་རང་ཚོ་གི་ད་ཤིང་གི་བཟོ་གྲྭ་ད་ཤིང་གཅོད་ཡ་གི་ལས་ཀ་དེ་ལོ་ག་ཚོད་བྱས་ཡ་རེད། ང་ཚོ་ལོ་གསུམ་བྱས་པ་རེད། ལོ་གསུམ་བྱས་ཡ། ལོ་གསུམ་བྱས་པ་རེད། ཨ་ནི་ལོ་གསུམ་གི་རྗེས་ནས་ད་ཁྱེད་རང་ཚོ་ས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 ོ། ཨ་ནི་ལོ་གསུམ་སོ་སོ་སོའི་ལས་ཀ་བཙལ་ཕྱིན་པ་རེད་བ། སོ་སོ་ལོ་བྱས་བྱས། ཨ་ནི་མང་ཆེ་ཞིག་ལས་ཀ་ག་རེ་གནང་ཡོད་ན། ང་ལས་ཀ་དེ་ཤིང་ནགས་གསེང་ལས་ཀ་བྱས་བྱས། ང་ཤིང་གི་ལོ་དེ་བྱས་ནས་ཕི་ནས་ཕྱིན་ནས་ང་ཝེསྟ་ཀོ་སི་ཊི་ལ་ཡང་ཤིང་གི་ལས་ཀ་རག་ནས། ཡིན་ནའི་ཤིང་གི་ལས་ཀ་ད་ག་ཚོད་རེད། མི་ནས་ཡང་བྱས་དཀའ་ལས་བརྒྱབ། དང་པོ་ཤིང་བཅད་ནས་བྱས། ཨ་ནི་ཤིང་བརྟག་དཔྱད། ང་རྩ་བ་དེ་ཤིང་གི་དེ་འདྲའི་གི་ག་ཚོད་རེད་དེ་ཡིན། བརྟག་དཔྱད་བྱེད་ཡག་གི་དེ་འདྲའི་ཤིང་གི་ཡོད། རེད་རེད་རེད། ད་ཁྱེད་རང་ཚོ་ཨ་རི་སླེབས་དུས་སྒང་ལ་དངོས་གནས་ཨ་རིའི་མི་མང་པོ་ཅིག་གིས་བོད་པ་ཐུག་མྱོང་ཡོད་ཀྱི་མ་རེད། ཁྱེད་རང་ཚོ་ཐེངས་དང་པོ་ཐུག་ཡ་དེ་འདྲ་ཡིན་གྱི་རེད། ཨ་ནི་བོད་པ་གི་གནད་དོན་འདྲ་བོད་པ་གི་དོན་དག་ར་ཞེ་དྲག་མཁྱེན་གྱི་ཡོད་ཀྱི་མ་རེད། སྐབས་དེ་ད་ཁྱེད་རང་ཚོ་ཨ་རིའི་སྤྱིར་བཏང་གི་མི་མང་ང་ཐུག་དུས་སྒང་ཁོ་རང་ཚོ་གི་བོད་ཀྱི་སྐོར་ལ་མཁྱེན་རྟོགས་ག་འདྲ་ཞིག་འདུག་སྐབས་དེ་ལ། འདི་མེལ་བསྡད་པའི་སྒང་ད་དེ་ཡང་དེ་འདྲའི་དེ་གི་ཟིག་གི་དོ་སྣང་མཁན་མ་བྱུང་། ཨ་ནི་པོར་ལེན་ཨོ་རི་གན་ལ་ཡ་སླེབས་ནས་1980ནང་དུ་བ་ང་བོད་པའི་གི་པོར་ལེན་ཨོ་རི་གན་ལ་ང་ཚོ་བོད་པའི་གི་ཅིག་གི་ལས་འགུལ་བཙུགས་མཁན་དེ་ང་ཡིན། ལགས་སོ། དང་པོ་སྐད་ཆ་དང་པོ་བཤད་ག་འགྲོ་དུས་ཙང་ང་ཚོ་མི་གསུམ་མ་གཏོགས་སླེབས་མ་སོང་། ཨ་ནི་ཞེ་དྲག་མགོ་ཚོས་ཀྱི་མི་འདུག་བ། ང་གྲོགས་པོ་གཅིག་ཡོད། ང་ཚོ་ཡང་ཤིང་གཅོད་པའི་གྲོགས་པོ་རེད། ལགས། བསོད་ནམས་ཟེར། ལགས་སོ། ཁོ་འཇིགས་མེད་ཟེར། ཨ་ཅེ། ཁྱོད་མི་གསུམ་ལ་སྐད་བཤད་ངོ་ཚ་གི་མི་འདུག་ག་ཟེར། བོད་པའི་ལོ་རྒྱུས། ང་ཚོ་སྐད་ཆ་མི་གསུམ་གཅིག་བཤད་གཉིས་བཤད་ལྔ་བཤད་མི་གསུམ་སྐད་བཤད་པས་མི་གསུམ་དེ་ཁ་གསུམ་ཡོད་རེད། གྲོགས་པོ་གསུམ་ཡོད་རེད། འདི་ཁྱབ་ཀྱི་རེད་ཟེར། ང་ཚོ་དེ་འདྲ་རེད་བ། རེད་རེད། ཨ་ནི་ཁོང་ཚོ་ཊི་བེཊ་ཟེར་དུས་ཙང་མང་པོ་ཅིག་ཧ་གོ་མ་རེད། ཊི་བེཊ་ཅེས་པའི་སྒང་ལ་ཅིག་ཏཱ་ལའི་བླ་མ་ཟེར་ཏེ་ཧ་གོ་རེད། དེ་དུས་འདི་ཏཱ་ལའི་བླ་མ་ཧ་གོ། ཨ་ནི་བློ་བཟང་རམ་པ་ཟེར། བློ་བཟང་རམ་པ་རེད། བློ་བཟང་རམ་པ་སྐད་ཆ་རེད། ད་བློ་བཟང་རམ་པ་ཟེར་ཡ་དེ་ཡིན་ན་ཨ་ནི་དེབ་མང་པོ་བྲིས་ཡོད་ར། ཁོ་ཡིན་པ་ན་དབྱིན་ཇིའི་མི་གཅིག་རེད། ཡིན་ན་ཁོ་རང་གི་བོད་པ་གི་མིང་གཡར་བྱས་ནས་ཨ་ནི། ཨ་ནི་ཡ་ཏི་དང་དེ་འདྲ་ཟེར་བ་རེད། ཡ་ཏི་ར་ཅིག་ལྷ་ས་ནས་ཡོང་བའི་སྨན་པ་སྤྱན་མིག་གསུམ་པ་ཟེར་དེ་འདྲ་དེབ་མང་པོ་བྲིས་ཡོད་དེ། ཨ་ནི་Third Eye ཟེར་རེད། དེ་ཚོ་ཁོ་རང་རྗེས་ནས་མང་པོ་ཞིག་འདུག་དེ་ཡིན་ནའི་ད་དེ་ནས་ག་ལེ་ག་ལེ་ག་ལེ་བྱས། ཨ་ནི་རྩ་བའི་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཆིབས་བསྒྱུར་གནང་རེད་བ། རྒྱལ་བ་རིན་པོ་ཆེ་ཨ་རི་ལ་ཆིབས་བསྒྱུར་གནང་། ཨ་ནི་ནོ་བེལ་གྱི་གཟེངས་རྟགས་བཞེས་ནས་ཏན་ཅིག་དེ་བྱས་པའི་སྒང་ད་དེང་སང་བོད་པ་ཟེར་དུས་ཙང་ག་ག་ཧ་གོ་གི་རེད། ད་ཁྱེད་རང་ཨ་རིའི་ནང་ནས་བཞུགས་ནས་ལོ་40་ལྷག་ཅིག་རེད། ཨ་ནི་དངོས་གནས་ཨ་མི་རི་ཀ་གི་སྤྱི་ཚོགས་ནང་ད་ལྟ་བར་དུ་ གཞུག་ནས་ཉམས་མྱོང་གི་སྒང་ནས་ཁྱེད་རང་སྒེར་གྱི་མི་ཚེའི་སྒང་བསླབ་བྱ་ག་རེ་ཐོབ་སོང་། ད་སྒེར་གྱི་མི་ཚེ་གི་ཐོག་ལ་ད་ག་སོག་རེད། མི་ཁེ་ཕན་ཞེ་དྲག་བྱུང་རེད་བ། ང་རའི་མི་ཚེ་ཡག་པོ་ངས་ག་སོག་རེད། ང་རའི་མི་ཚེ་ང་རའི་གི་ཅིག་འཚོ་བ་སྐྱེལ་སྟངས་དེ་ཚོ་གི་ཡག་པོ་ཡོད། ཨ་ནི་ང་སྤྱི་ཚོགས་ཀྱི་ཞབས་འདེགས་ཨོ་ཞུ་ཐུབ་སོང་། དེ་ཡག་པོ་རེད་བ། ལགས་སོ། ད་བོད་པ་20000་ལྷག་ཅིག་ཡོད་རེད་བ། ན་རེད། ད་ཁྱེད་རང་ཉམས་མྱོང་གི་སྒང་ནས་ད་ལྟ་ཨ་རིའི་ནང་ལ་བསྡད་ཡོད་མཁན་བོད་པ་དེ་ཚོ་ལ་ཅིག་ཁྱེད་རང་གི་ད་དགོངས་ཚུལ་ཟེར་ན་རེད། ཅིག་ལམ་སྟོན་འདྲ་བོ་ག་རེ་གནང་ཡོད། ལམ་སྟོན་དེ་གཉིས་འདུག་ད་གཅིག་ལ་ཡང་སློབ་སྦྱོང་། ལོ་གཞོན་པ་ཡིན་ན་སློབ་སྦྱོང་གནང་དགོས། སློབ་སྦྱོང་ཡག་པོ་གནང་དགོས། རྒན་པ་ཡིན་ན་ཕྱག་ལས་གནང་དགོས། ཨ་ནི་ཕྱག་ལས་དེ་ཡག་པོ་གནང་ཡིན་ན་ཨ་རི་འདི་ནང་སློབ་སྦྱོང་ཡག་པོ་བྱས། ལས་ཀ་ཡག་པོ་བྱས་པ་ཡིན་ན་དཀའ་ངལ་ཡོད་མ་རེད། ཨ་ནི་ད་མི་གཅིག་ག་སོག་རེད། ཁྲིམས་དང་མ་མཐུན་པ་འདི་འདྲ་བྱས་ན་ཡོང་མ་རེད་བ། རེད། རེད་རེད་རེད། ད་ད་ལྟ་ཡིན་ན་བོད་པ་20000་ལྷག་ཙམ་ཡོད་རེད་བ། འདུག་བ། རེད། ད་ཁྱེད་རང་གི་ངོ་མ་ཁྱེད་རང་ཕྱི་ལོ་1967་ལོ་ཨ་རི་ཕེབས་ཡ་གི་གནས་སྟངས་དང་དེང་སང་ད་ལོ་40་གི་རྗེས་ནས་ཨ་མི་རི་ཀ་ནང་འགྱུར་བ་ག་འདྲ་ཞིག་ཕྱིན་ཤག་ཨ་མི་རི་ཀ་ནང་འགྱུར་བ་ཆེན་པོ་ཞེ་པོ་ཕྱིན་པ་རེད། དཔེ་རང་འགྱུར་བ་ཆེན་པོ་ཕྱིན་པ་རེད། གང་ཟེར་ན་སྔོན་མ་ཨ་རིའི་ནང་ལ་ཡང་ལས་ཀ་མང་ཆེ་བ་ཅིག་ཡི་གེ་བྲིས་ཅིག་ཕར་བྱས་པའི་སྒང་ལ་ཤོག་གུ་སྒང་བཏང་ཕེག་སི་བཏང་བྱས་བྱེད་ཀྱི་བསྡད་ཡོད་རེད། ད་ཕེག་སི་བཏང་དུས་ཙང་ཞེ་པོ་ཡིན་སྲིད་མོ་རེད་བ། ད་དེང་སང་ཨིན་ཊར་ནེཊ་བྱས་ནས་སྐད་གང་ག་ཨ་ནི་ཨའི་ཕོན་ད་ཅིག་དཔེ་རང་ད་ཞེ་པོ་འགྱུར་བ། ཨ་རིའི་ནང་ལ་ཡང་ཟླ་བ་དྲུག་གི་ནང་འགྱུར་བ་འགྲོ་གི་ཡོད་རེད་བ། རེད་བ། རེད་བ། ལུང་པ་འདི་མགྱོགས་པོ་ཞེ་པོ་འགྲོ་གི་ཡོད་རེད་བ། དེ་ག་ཚོད་ང་རང་ཚོ་མགྱོགས་པོ་འགྲོ་གི་ཡོད་རེད་བ། ང་ཚོ་སློབ་སྦྱོང་གནང་དགོས་དང་དོ་སྣང་གནང་དགོས་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་དུས་ཆེ་ན་ཨ་ནི་དུས་ཚོད་གང་གང་ཉིད་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་འཇིགས་མེད་སྟོབས་རྒྱལ་ལགས་ཀྱིས་ཕྱི་ལོ་1960་དང་70འི་ནང་ལ་ཨ་རི་ནང་ཕེབས་ཡག་གི་གནས་སྟངས་སྐོར་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you.